བོད་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཡང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་། ད་ནང་བཞིན་གྱི་ཧི་མ་ལ་ཡའི་གི་རི་རྒྱུད་དུ་ཡོད་པའི་ད་ཆོས་དང་རིག་གཞུང་གཅིག་པའི་གི་སྤུན་ཟླ་ཡོངས་ལ་ཡང་ནི་ལོ་གསར་པའི་གི་འཚམས་འདྲི་ཞུ་དེ་ལས་ཞུ་བ་ཡིན། ལོ་གསར་པའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡོང་བ་དང་། ཨ་ནི་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་པ། དེ་ནས་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ལོ་གསར་པའི་ནང་ལོགས་ལ་ཡང་རང་ཅག་བོད་འབངས་ཐམས་ཅད་ཀྱི་ནི་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར་གྱུར་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། གང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འགལ་མེད་མྱུར་དུ་འགྲུབ་པ། ལྷག་པར་དུ་ནི་རང་ཡུལ་གངས་ཅན་ལྗོངས་ལ་ཡང་ཞབས་ཀྱི་པདྨོ་མྱུར་དུ་བཀོད་བྱས་ནས། ཨ་ནི་ཟབ་རྒྱས་ཆོས་ཀྱི་འཁོར་ལོ་མྱུར་དུ་བསྐོར་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ད་ནང་བཞིན་གྱི་ཅིག་ང་ཚོའི་ད་བོད་གངས་ཅན་ལྗོངས་ཀྱི་ད་གྲུབ་མཐའ་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་གི་སྨོན་འདུན་ཡང་གྲངས་མེད་ཞུ་ཡ་ཡིན། ཐུགས་རྗེ་གནང་།